ཨོ་བཀྲ་ཤིས་བདེ་ལེགས། བྱས་ཙང་ངའི་མིང་ལ་བསྟན་འཛིན་རྡོ་རྗེ་རེད་བ། བྱས་ཙང་ད་བྱས་ཙང་རྡོག་རྡོག་དཀར་པོ་ཞིག་ངེད་ཀྱི་དེ་བཟོས་ཡོད་རེད་བ། ཡུ་ཊུབ། ཨོ་དེ་ཡིན་དུས་ཙམ་པ་ད་ངའི་ཕོ་ལོ་ཝར་ག་ཚོད་ཡོད་ནས་ཚང་མ་ལོ་ལ་ད་རེས་དགོངས་དག་ཞུ་ཡ་རེད་ཤག་གང་ཡིན་ཟེར་ན་ཉི་མ་བཞི་ཞིག་ང་ཕོ་ལོ་འདི་བཟོ་ཡ་རག་མ་སོང་། ཐོབ་རྒྱག་པ་རྒྱ་ཅིག་གཟའ་སྤེན་པ། གཟའ་སྤེན་པ་དེ་ལས་ན་སོང་། ངས་ཞེ་དྲག་ཧ་གོ་མ་སོང་། དེ་འདྲ་ཨོ་ཟིན་གྱི་རེད་བསམ་དྲན་ནས་ཡ་མེད་བཏང་བཞིན་པ། དེ་བསྟན་དུས་ཙམ་པ་ཁོ་དེ་འདྲ་རེད་མི་འདུག་ཚ་བ་ཅིག་འབར་བཞིན་དུས་ཙམ་པ་ལ་དཔེ་ཁོ་ར་རུག་གཟུགས་པུ་ར་རུག་འོག་ཏུ་གཟུགས་པུ་ར་རྒྱབ་བྱས། ཅེས་ང་པཱ་ལགས་རྩ་ལ་འགྲོ་གི་ཡོད། པཱ་ལགས་རྩ་ཕྱིན་ཏེ་ཕ་གི་རྒན་གསོ་ཁང་ཕྱིན་བྱས་ཕ་གི་ལ་དགོང་ཇ་ཅིག་བཟོ་ཡ་ཡིན་པ། ལྕགས་ཐག་དང་དགོང་ཇ་ཉོས་བྱས་དེ་འདྲའི་བཟོ་ཡ་ཡིན་ཏེ། ད་འདི་བཟོས་བྱས་ཏེ་ཕར་ཐོབ་རྒྱག་པ་ཞིག་ན་ཡིན་དུས་ཙམ་པ་ལ་འགྲོ་ཡ་ཁོ་ར་བྱུང་མ་སོང་། ད་ཉི་མ་བཞི་ཙམ་ཅིག་འདུག་སེ་ཁོ་ར་འགྲོ་ཡ་མ་རག་འདུག་སེ་ལྷག་དེར་ད་པཱ་ལགས་རྩ་ལ་འགྲོ་མ་ཐུབ་རེད། ཤ་དངུལ་རེ་ཏོག་ཙམ་སྤྲད་བྱས་ཏེ། ང་རང་ལས་མེད་དེ་ཡིན་ནའི་ད་པཱ་ལགས་རྩ་དངུལ་ཁ་སང་སྒོར་མོ་700་བཅོལ་རེད། དེ་ཁོ་ང་ལ་བཅོལ་རེད། དེ་ཕར་རང་འཇགས་སྤྲད་དགོས་བསམ་སོང་བ། སྤྲད་ད་བཅོལ་བཞིན་དུ་ཁོ་རང་ལ་དེ་དགོས་ར་བསམ་བསམ་ནས་ནང་ལོགས་ལ་ཅིག་ཡང་ཞལ་འདེབས་འདྲ་བྱེད་དུས་ཙམ་པ་ལ་ཡང་མ་དེ་ཁོ་རང་ཚོ་ཡང་ནང་ལོགས་ཅིག་འདུག་ཨ་ཅིག་འོས་སྦྱོར་ཕུལ་ཡ་དེ་འདྲའི་འདྲ་པོ་དང་དེ་འདྲའི་ཐོག་ལ་ཡང་དེ་ཞལ་འདེབས་ཡོད་པས་ཟེར་དུས་ཙམ་པ་པཱ་ལགས་ཅིག་རྒྱབ་གནང་དགོས་ཟེར་བ། སྒོར་མོ་100་200་དེ་འདྲ་རྒྱབ་ཉོ་ཡ་དེ་འདྲ་རྒྱབ་ཡ་ཁོ་རང་ཅིག་དགོས་འདུག་བ། རྒན་གོག་ཡིན་པ་ཡིན་ན་ཡང་དངུལ་རེ་ཞིག་ཡོད་ན་སེམས་པ་སྐྱིད་པོ་ཁག་ཁག་རེད་འདུག་བ། ཡང་དེ་མི་སེམས་འགྲོ་སྟངས་ཤིག་ན་ཁོ་རང་པེ་ཤ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་འདུག་བ་བསམ་བློ་བཏང་དུས། འོ་དེ་རེད། ཨ་ནི་དེ་ཡིན་དུས་ཙང་ང་རང་འདི་འགྲོ་ཡ་རྩིས་ཤིག་བྱེད་དུས་ཙམ་པ་ག་བ་ཡོད་རེད། ཐོབ་རྒྱག་དགོས་རྒྱ་ན་བྱས་པས་ད་ནི་བྱས་མི་འདུག་གཟའ་སྤེན་པ་གི་དགོང་དག་ལ་ན་སོང་བ། ཨ་ནི་ངས་ཡ་མེད་བཏང་བཞག་པ། ཡ་མེད་བཏང་དུས་ཁོ་ཡ་མེད་བཏང་ཡ་རེད་མི་འདུག་ཨ་དེ་དཔེ་མ་སྲིད་སྡུག་ཅག་བྱས། ཚ་བ་དེ་ཚ་བ་སྡུག་ཤོས་དེ་རེད་ཤག་ཨ་ནི་འདུག་སྨན་ཁང་ཅིག་འགྲོ་སོང་ཟེར་གཟའ་སྤེན་པ་ལ་འགྲོ་ཐུབ་མ་སོང་། དཔེ་ན་ཟུག་དཔེ་སྡུག་ཅག་རྒྱབ་བྱས་པ་ཉལ་ས་ཁོ་རང་ནས་འདུག་འཛུལ་བསྡད་ཡིན་པ། ཨ་ནི་སྤྱིར་བཏང་འདུག་ཨ་སོ་སོ་ངོ་ཤེས་པ་འདི་འདྲ་ཡོད་རེད་དེ་ཅིག་དེ་ངས་མི་གཅིག་གཉིས་ཅིག་ལ་ཁ་པར་རྒྱག་ཡིན་ཏེ། ད་ཏན་ཏན་ཁོ་རང་གིས་ད་འདི་ལ་སྨན་ཅིག་ཁོ་རང་ལ་ཡོད་ཟེར། ཚ་བའི་སྨན་ནི་ཅིག་ད་ཚ་བའི་སྨན་ཅིག་སྤྲད་རོགས་ཞུས་ཏེ་ཚ་བ་དེ་དྲག་ཡོང་བསམ་ཟེར་བ། ཁོ་རང་ཕ་གི་ཡོད་ཟེར་འདུག་དེ་ཡིན་ད་དགོན་པ་སྐོར་ར་རྒྱག་དེ་སུ་དགོང་དག་སུ་སླེབས་ནས་ཡབ་སྐྱེལ་དགོས་ས། འདི་ཟེར་དུས་ཁོ་རང་གི་ཕ་གི་ངས་ནི་ཚ་བའི་སྨན་ཁོ་རང་ལ་འདུག་བ། འདི་འདྲ་ཞིག་ང་ལ་སྐྱེལ་སོང་བ། དེ་གེ་ཊི་གི་ཕྱི་ལོགས་ལ་བཞག་བཞིན་ཡོད་ས། འདི་འདི་ལེན་ག་ཞིག་འདི་ཚུར་རག་ཟེར་བ། འདི་ཅིག་ཟས། འདི་ཟས་ནས་ད་དུང་དྲག་ཡ་ཟེར་མི་འདུག་ག་ཡ་ཟེར་ན། ཁོ་དེ་གཅིག་པོ་མ་རེད། ཚ་བ་སྨན་གཅིག་པོ་མིན་པ་དེ། ན་ཟུག་དང་འཇུ་སྐམ་ཟེར་དེ་རེད་བ། འཇུ་སྐམ་ཟེར་དེ་ཁག་མང་པོ་ཅིག་རེད་བ། ཚ་བ་གི་གཅིག་པོ་མ་རེད། ཚ་བ་སྨན་ཟ་བ་དེ་ཁོ་གཞན་དག་དྲག་ཡོད་ས་མ་རེད་བ། དེ་འདྲ་ཡིན་དུས་དེ་ནི་རྗེས་ལ་བྱས་ཟེར་མི་འདུག་ཡང་། སོ་སོའི་སྤུན་ཀྱག་དེ་གང་ཞིག་ད་ཁོ་རང་གིས་ག་རེ་ཧ་གོ་ཡོད་ན་མེད་ན་གོ་ཡ་ཚུགས་ཡོད་ས་མ་རེད། དེ་འདྲ་ཡིན་དུས་ནི་བྱས་ཟེར་མི་འདུག་ནི་ངས་ནམ་ས་ཁོ་རང་ལ་ཁ་པར་བརྒྱབ་ཡིན་པ་དེ། ད་ངའི་རོགས་པ་ཞིག་ཡོད་སྙིང་རྗེ། དམག་མི་གཟུགས་པོ་རིང་པོ་ཅིག་ཁོ་རང་ཡང་དེ་འདྲ་ཞིག་རེད་སྙིང་རྗེ། ཁག་ཡོད་མ་རེད་ད། ཁོ་རང་གི་ལགས་ཁོ་རང་སྨན་ཁང་ཕྱིན་འདུག་བ། ཕ་གིར་འཕྲོད་བསྟེན་ལས་ཁུངས་ལ་ཕྱིན་ཤག་འཕྲོད་བསྟེན་ལས་ཁུངས་ཕྱིན་ནས་ནི། རྡོག་རྡོག་རང་གི་སྨན་དེ་ལབ་ཡིན་ཏེ་ཁྱོད་སྤྲད་ཀྱི་མི་འདུག་ཟེར། མི་འཁྲིས་ལ་མེད་པ་ནི་ཚ་བ་དེ་ནད་པ་རེད། ཁྱད་མཚར་དེ་རེད། སྨན་འདྲ་མི་འདྲ་དེ་ན་ཚ་དེ་རེད་ཟེར་ནས་ཁྱེར་བ་མེད་འགའ་ཞིག་ནི་དཔེ་ཟ་གི་རེད་ཟེར། དེ་འདྲའི་རྩ་བ་སྤྲད་དགོས་མ་རེད་ཞིག་འདུག་ཟེར། དེ་ཡིན་གྱི་རེད། ཨ་མ་མི་ཁོ་རང་མེད་ན་ད་སྨན་ཟ་གི་ཁོ་ན་ཚ་བརྟག་དཔྱད་དང་པོ་ར་བྱེད་དགོས་རེད་བ། དེ་ཡིན་གྱི་རེད། ཡ་ཡ་ནི་གལ་མ་རེད་བཞག་ཞིག་ལས། ཨ་ནི་ང་འགྲོ་ཐུབ་ཡ་གི་ད་དེ་མི་འདུག་ཡ། ཡིན་ནའི་ད་འགྲོ་མ་ཐུབ་དུས་ཙམ་པ་ལ་ཁོ་རང་གི་སྤྱི་བཏང་ཧང་། སྦག་སྦག་ད་ཡོད་ཁོ་ལ་ཡ། ཅིག་ཚུར་ཡོང་བྱས་ཡ་ད་ངས་འདི་སྨན་ཁང་ཁྲིད་དགོས་ཟེར་ཡ་ད་ཅིག་སྐད་ཆ་བརྗོད་རུ་བ། དེ་འདྲ་ད་གལ་མི་འདུག་རུ་བ། ཡིན་ནའི་ད་གལ་ཡོད་མ་རེད། ཡིན་ནའི་བསམ་བློ་བཏང་མེད་ད་ངས་ཅིག་ལ་ཟ་རུ་མ་ལ་ཁ་པར་ཞིག་རྒྱག་ཡ་རུ་བ། ཟ་རུ་མ་ལ་ཁ་པར་ཞིག་སྙིང་རྗེ། ཟ་རུ་མ་ཁོ་ནམ་ས་བཀྱག་བྱས་འོ་ཟེར། ད་ཁྱེད་རང་དཀོན་མཆོག་དེ་འདྲའི་ཁ་སང་དེ་ད་དཔེར་ད་སུམ་ཅུ་གསུམ། འདི་འདྲ་ཞིག་མ་ཤེས་མ་ཤེས་ཐོབ་འགྲོ་གི་རེད་ད་ཟེར་འདི། ན་ཚ་སྡུག་ཅག་ཞུ་རེད་ད་ཟེར་འདི། ཁོ་རང་ཨ་ཅག་དང་ཁོ་རང་ཨ་ཅག་ཁྱོ་ག་གཉིས་ཀ་ན་འདུག་བ་སྙིང་རྗེ། འགྲེང་གོ་ན་འདུག་བ། ང་ད་འགྲེང་གོ་མ་རེད། ཁོ་རང་འགྲེང་གོ་ན་བྱས་སྙིང་རྗེ། ད་ཁོ་རང་ཨ་ཅག་ཁྱོ་ག་བྱས་ཁོ་རང་གཉིས་ཀ་ཡ་ཡག་པོ་རེད་སྙིང་རྗེ། ད་ཁོ་རང་གིས་ད་དུང་འདི་ག་ལ་འདུག་བྱས་བྱས་ད་ན་ཚ་འདི་འདྲ་ན་བྱས་དུས་ཙམ་པ་ལ་འདི་འདྲ་བྱུང་འདུག་བ། ད་ང་ལས་ད་ག་རང་ལབ་སོང་བ། ཁྱོད་འགྲེང་གོ་ཡིན་ན་དཔེ་ཟ་གི་རེད་ད་ཟེར། འགྲེང་གོ་ད་འདི་འདྲ་ད་གལ་མ་རེད་ལས་བྱེད་ད་ན་ཚ་འདི་ཚ་བ་འབར་བྱས་འདི་ཆ་རྒྱག་རུག་ཤུགས་རྒྱབ་ཚང་མ་གི་ཟུག་རྒྱག་འདུག་བ། འགྲོ་ཐུབ་མི་འདུག་ལས། འདི་འདྲ་ན་ཁོ་རང་གི་ནམ་ས་ཁོ་ར་ཚུར་ཡོང་བྱས་ཡ་སྣང་དག་དགོས་མ་རེད་ཡ། ངས་ཡོང་དགོས་ད་ལྟ་རན་དགོས་ས། ཨོ་ཊོ་རིག་ཤོ་ཁྲིད་ཡོང་དགོས་ས། ཨོ་ཊོ་རིག་ཤོ་ཁྲིད་སླེབས་སོང་བ། དེ་སླེབས། དེ་སླེབས་བྱས་དེ་ནས་ང་ག་ལེ་ག་ལེ་ཕར་ཕྱིན་ར་ཕ་གི་ཨོ་ཊོ་ནང་འཛུལ། བ་སི་དེ་ཁོ་རང་གི་ལབ་སོང་བ། ཕ་གི་བེ་ལུ་གུ་སྨན་ཁང་ཡག་པོ་འབྱོར་བ་ས། དེ་གང་ཐོག་འཛེག་ས་འབྱོར་བ་ས། འོ་དེ་ལས་འཇིམ་གྱི་ཁྲིད་འབྱོར་བ་ས་ཨོ་ཊོ་དེ་ལ། ཨོ་ཊོ་དེ་ཧ་གོ་འདུག་आप जानते हैं हम जानते हैं ས། ཁོས་ཏག་ཏག་ད་ག་ར་ཁྲིད། ད་ག་ར་ཁྲིད་པ་དང་ནི་སྨན་རེ་སྤྲད་ཟེར་བ། ད་ག་ཌོག་ཊར་དེ་ཅེག་བྱེད་ཟེར་བ། ཁྲག་དང་པུ་ར་ཅེག་བྱེད་ཟེར། ཁྲག་ཟེར་ནི་དེ་ག་ཚ་ནས་དང་དེ་ཚོ་པུ་ར་ཅེག་བྱེད་ཟེར། བྷ་ལཌ་པེ་ཤར་ག་འདྲ་འདུག་པུ་ར་ལྟ་ཟེར་བ། དེ་ལྟ་བྱས་ཨ་ནི་ནང་ཕྱིན་ཟེར་བ། ནང་ཕྱིན་ནས་ཁྱི་མ་ལ་སོ་ཁབ་ཅིག་བརྒྱབ་ཤོག་ཟེར། ཁབ་ཅིག་བརྒྱབ། ཁབ་ཅིག་བརྒྱབ་ཨ་ནི་སྨན་ཟ་ཡ་དེ་པུ་ར་བྲིས་ཟེར་བ། སྨན་དེ་དེ་ད་ཟེར་ལ། ད་ད་ལན་མ་གཏོགས་སྨན་ཁྱོན་ནས་ཟ་དགོས་ར་མ་ནི་མི་ཟ་དགོས་ར་ལ། དེ་འདྲ། དེ་འདྲ་ཁྱེད་རང་རྩ་བ་ནས་ཟ་མ་ཉན་ནི་སྨན། དེ་རེད། དེ་བྱས་འདི། ཨ་ནི་གུ་ལུ་ཀོས་གཅིག་དེ་མེད་དེ། གཅིག་གུ་ལུ་ཀོས་དེ། འོ་འདི་རེད། འོ་འདི་འདྲ་ཞིག་རེད་ད། དཔལ་འབྱོར་མེད་པ་ཞིག་སྒང་ལ་དཀའ་ངལ་མང་ང་ཞིག་འཕྲད་ཀྱི་འདུག་ད་འདི་ག་འདི་སྨན་འདི་ཉོ་ན་ནི་གོང་ཆེན་པོ་རེད་ད། འདི་འདྲ་རེ་ཞིག་བྱས་མི་འདུག་སྤུན་ཀྱག་འདི་ཚོ་ནི་ཕན་པ་ཕྱི་རྒྱལ་ལ་ཡོད་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་ཞེ་དྲག་ཞེ་དྲག་དེ་ཕན་ཐོགས་གལ་ཆེན་ཡོང་མི་འདུག་ག་རེ་ཆོར་ད་བྱས་མི་འདུག་འོ་ནས། ནང་གི་ཐོག་ནས་འདུག་པ་ཕྱིན་པར་དེ་ཕ་གི་སླེབས་དུས་མི་ཚེ་འགྱུར་འགྲོ་འདུག་ཨ། མི་གཞན་དག་ག་རེ་འགྱུར་ན་མ་འགྱུར་ན་ཅིག་གལ་ཡོད་མ་རེད་དེ། ནི་ཕེ་མི་ལི་ཕ་མའི་ཐོག་ནས་འགྱུར་འགྲོ་ཡ་དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། བསམ་བློ་བཏང་མེད་ན། ད་ལྟ་ང་ཚོ་འདི་ཡང་པཱ་ལགས་ཟེར་དུས་ཡ་ཧུ་ནས་ཁོས་ད་ཡག་པོ་བྱེད་རེད་བསམ་གྱི་བསྡད་ས། ཁོ་ད་འདི་འདྲ་བྱེད་མདོག་ཁ་པོ་མེད། ང་རང་སྤུ་གུ་དངོས་གནས་རང་ཡིན་ཟེར། ཁོ་བྱེད་མདོག་ཁ་པོ་མེད་དེ་ཁོས་འདི་འདྲ་ཆགས་ཤག་ཟེར་ད། ཨེ་འདྲ་འདྲ་བོ་བཤད་ཀྱི་འདུག་དེ་ག་རེ་བྱེད་དགོས་རེད་ད། རྒན་གོག་འདི་འདྲ་ཞིག་ག་གནས་ཚུལ་ཆགས་ད། ད་ལྟ་ཐོལ་རྒྱག་ཅིག་འགྲོ་བས་ན་ག་འདྲ་ཞིག་བྱེད་དགོས་ན། ངའི་རོགས་པ་པེ་ཤ་ནི་ཡོད་མ་རེད། ག་གེ་མེད་དུས་ཙང་བྱེད་ཡ་གང་ཡང་མི་འདུག་ཨ། ག་རེ་བྱེད། ཐོལ་རྒྱག་འགྲོ་བས་ན་ད། ཐོལ་རྒྱག་བྱུང་ཁོ་རང་ལབ་ཀྱི་ཡོད་རེད་སྙིང་རྗེ། ད་ང་འདི་སུར་བཏང་ཡ་ད་མ་བྱས་པ་ཁྱོད་རང་བྱེད་ཤོག་ཨ་ཟེར་ང་ལ་ཡ། ད་ངའི་བུ་གནས་ས་ནས་དྲང་གནས་ཁྱེད་རང་རེད། ཁྱེད་རང་ལ་བྱེད་རོགས་བྱེད་ཟེར། ཡ་ཡ་ལས་དེ་སེམས་ཁྲལ་རྩ་བ་ནས་མ་གནང་རེད། ངས་བྱེད་དགོས་ལས། ད་མཐའ་མ་དེ་འདྲ་ཞིག་ག་སླེབས་ཚར་ད། ཡིན་ནའི་ད་ངས་ད་ལྟ་ཞུ་ཡ་གཅིག་ལ་ཀེམ་གྱི་ནང་ལོགས་ང་རང་ཚོ་གི་ཟ་རུ་མ་ལ་ཡ་བྱོས་པ། ཁོ་སྤྱིར་བཏང་ག་ཡིན་ནའི་མི་སྤྱིར་བཏང་བཟང་པོ་ཞེ་པོ་འདུག་ད། དངོས་གནས་བསམ་བློ་བཏང་བ་ལྷན་རྒྱས་རྣམ་པ་ཚང་མ་ཅིག་གིས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་ཤག་ཁོ་མི་བཟང་པོ་ཅིག་རེད་ཤག་དངོས་གནས། ད་ཐབས་ཤུགས་ཁོ་རང་མཐའ་མ་དེ་ལ་འདུག་ཟེར་ནས་སྐྱེ་དམན་དེ་ཁོ་གཡུག་བྱས་འདུག་ཕར་ཕྱིན་པ་རེད་བ། གཞན་དག་མཉམ་དུ་ཕྱིན་པ་རེད་བ། དཔེ་ཐབས་སྐྱོ་པོ་རེད། དངོས་གནས་བསམ་བློ་བཏང་བ་ན་སྤུ་གུ་གསུམ་ཡོད་རེད་ཁོ་རང་ལ་དངོས་གནས། དེ་ཡོད་ཙང་སྐྱེ་དམན་དེ་བསམ་པ་རྒྱ་ཆེན་པོ་བཏང་དགོས་རེད་བ་ཡ། ད་ཁོ་རང་ཚོ་འདུག་བསྡད་པ་ཡིན་ན། འགྲོ་སོང་དེ་གང་ཡང་ཡོད་མ་རེད། དཔེ་བཤད་ན་ཁོ་རང་སྤུན་ཀྱག་འདི་ཚོ་བསྐུར་ཡོང་གི་རེད། ཟ་འཐུང་། ཁོ་ནད་པ་རེད་བ། དེ་འདྲས་ཀྱི་བསམ་བློ་བཏང་བྱས་དངོས་གནས་བྱས་ན་བསྡད་དགོས་རེད་བ། སྤུ་གུ་གསུམ་ལ་ལྟ། ཁོ་ནད་པ་བྱས་འདི་ལ་ལྟ། ཕྱི་མ་སོ་སོ་གྲོངས་དུས་ཙམ་པ་ཚེ་སྔོན་མ་ལུས་ཡག་པོ་ལེན་ཡ་ཉེན་ཁ་ཡོད་རེད་ད། དངོས་གནས་དེ་འདྲས་བྱེད་ཐུབ་པ་ཡིན་ན། ད་དཔེ་ཐབས་སྐྱོ་པོ་རེད་ཨ་ནི། སྐྱེ་དམན་ཁྱོད་རང་ལ་ཡིན་ནའི་བསམ་བློ་ཡག་པོ་བཏང་རེད་བ་དཀོན་མཆོག་ངའི་བསམ་ཚུལ་ལ་ད་ཁྱོད་རང་སྤུ་གུ་དང་སུམ་བརྒྱ་ཕ་གི་ལ་ཡོད་རེད། དེ་ཡིན་དུས་སྤུ་གུ་གསུམ་དེ་ད་ལྟ་ཁོ་རང་གི་རེད་ཟེར་གི་འདུག་བ། ད་ལྟ་སྤུ་གུ་གཉིས་ནི་ཕ་གི་རེད། གཅིག་ནི་ཁྱོད་རང་གྲོད་ཁོག་ནས་ཡོད་དེ་ཁོའི་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གི་སྐྱེ་དམན་རང་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ཨ་ནི་ནང་ལ་ཕར་འགྲོ་ཐུབ་ན་ཡག་པོ་རེད། དངོས་གནས་བསམ་བློ་བཏང་མེད་ན་ཁོ་རང་གིས་ཚུར་སླེབས་རོགས་བྱེད་ན་བསམ། འདི་ག་ཟིག་ཁོ་རང་འདི་བྱེད་དུ་རི་ཀུ་ཨེསི་ཞིག་དང་ཁོ་རང་རི་ཀུ་ཨེསི་ནང་ལས་ཁོ་རང་གི་སེམས་པའི་ནང་ལས་ད་ཚུར་ལོག་རོགས་བྱེད་ན་བསམ་དེ་དྲན་འདུག་དོ། དེ་དྲན་དེ་ཁྱེད་རང་ཚུར་གལ་སྲིད་ལོག་པ་ཡིན་ན་སྤུ་གུ་དང་ཚང་མ་དགའ་གི་རེད། ཨ་ནི་ཁྱོད་རང་གཉིས་མཉམ་དུ་བྱེད། ཁྱོད་རང་ནི་ལས་ཀ་བྱེད་དགོས་ཡོད་མ་རེད། འོ་ན་བསམ་བློ་བཏང་ན་ཁོ་ཚོ་སྤུན་ཀྱག་ཡག་པོ་ཞུ་ཤེས་རེད། པེ་ཤ་ཡིན་ན་མ་བཏང་དགོས་རེད། ཁོ་རང་ལ་ཞིང་ཁ་ཡོད་རེད། སྟོན་ཐོག་བཏབ་གི་རེད། དེ་བྱེད་ཀྱི་རེད། སྟོན་ཐོག་ཁོ་རང་བཏབ་མ་ཐུབ་ནས་གཞན་ལ་རྒྱ་གར་ཀུ་ལི་ལས་བྱེད་བཏབ་ཤེས་ཀྱི་རེད་བ། དེ་འདྲའི་ཐོག་ནས་ཅིག་ཡོང་ཡ་ཡོད་རེད། ཁྱེད་རང་ལས་ཀ་བྱེད་དགོས་མི་འདུག་ཨ། བསམ་བློ་བཏང་བས་ན། དེ་བུ་མོ་རང་བསམ་པ་རྒྱ་ཆེན་པོ་ཞིག་བཏང་རོགས་ཞུ་ལོ། ད་ཁོ་ཚོ་ལས་འདུག་ཟེར་ནས་སླེབས་ན་ཡག་གི་རེད། ད་ལྟ་ཁྱོད་རང་ཕོ་གསར་ཅིག་མཉམ་དུ་བསྡད་ཁ་བྱེད་རེད་མ་གཏོགས་གཅིག་གང་ཕན་ཐོགས་ཡ་མེད། བསམ་བློ་ཡག་པོ་ཞིག་བཏང་ན་འོ་ནས་ཕོག་ཐོན་ཡ་ཁག་པོ་ཞེ་དྲག་རེད། གང་ཟེར་ན་ཁོ་རང་སྤུ་གུ་མེད་དུས་ཙམ་པ་ལས། ད་ལྟ་ཁྱེད་རང་ཁོའི་སྤུ་གུ་ཅིག་རང་ཉར་བསྡད་ཡོད་རེད་དེ། ཡིན་ནའི་འདི་ལ་ག་རེ་བྱེད་འགྲོ་ག་རེ་བྱེད་འགྲོ་མི་ཤེས་ཐུབ་མ་རེད་བ། འོ་འདི་ཡིན་དུས་བུ་མོ་རང་བསམ་བློ་རྒྱ་ཆེན་པོ་བཏང་བ་དང་ནི། དང་པོ་ཁྱོད་རང་གཉིས་ག་འདྲས་བསྡད་ཡོད་མེད། རྗེས་ལ་སྤུ་གུ་འདི་ག་ཆགས་ནས་རྗེས་ལ་ཁོ་གཡུག་བྱས་པ་གཞན་དག་མཉམ་དུ་འགྲོ་དགོས་ཡ། དེ་འདྲ་དཔེ་ཐབས་སྐྱོ་བོ་རེད་འོ་ནས། ང་ཚོ་བོད་པའི་ནང་འདི་འདྲས་མང་པོ་ཞིག་འདུག་བ། དེ་རྩ་བ་གནང་རྒྱུ་མི་འདུག་འདི་དཔེ་མ་སྲིད་ངོ་ཚ་བོ་རེད་ད། མི་མང་གིས་ཞབས་འདྲེན་ཞུ་རོགས་རོགས་ད། ད་གལ་སྲིད་ཁྱེད་རང་ཚུར་སླེབས་པ་ཡིན་ན་ད། ཕེ་མི་ལི་པུ་ར་འགྲིག་ཆགས་པ་ཡིན་པ་ན་མི་མང་ཚང་མས་དགའ་བསུ་ཡོད་རེད་འདི་ལ། ཐུགས་རྗེ་ཆེ་ཞུ་རེད་འོ་ནས། སོ་སོ་སྤུ་གུ་པ་ཕ་ས་ལ་སྤུ་གུ་ཨ་མ་པུ་ར་ཚུར་སླེབས་སོང་ཟེར་ད་མཉམ་དུ་འགྲིག་ཤག་ཟེར་ནས་ག་ཚོད་དགའ་གི་རེད། དེ་ངེད་ཀྱི་ཨ་ནི་བུ་མོ་ཁྱོད་རང་ལ་རི་ཀུ་ཨེསི་ཞིག་རེད་བ། ཡིན་གཅིག་མིན་གཅིག་ཁྱེད་རང་ག་འདྲ་ཡིན་མོ་ག་འདྲ་ཡིན་ནས་ཁོ་གི་ནད་པ་གི་ཐོག་ལས་བསམ་ཚུལ་ཅིག་བྱས། ཡང་གི་སྤུ་གུ་གསུམ་དེ་ལ་བསམ་ཚུལ་ཅིག་བྱས། དེ་ཚོ་བཞི་གང་ལ་གཞི་བཞག་བྱས། ཨ་ནི་ཁྱེད་རང་ཕར་ཐད་ཐུབ་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ངེད་ཀྱི་ནས། དེ་ཡིན་ན་ནི་ཚང་སྤུ་ར་འཆམ་པོ་ལྷུག་ལྷུག་བྱས་དཔེ་སྐྱིད་པོ་ཡོང་གི་རེད། སྐྱིད་པའི་ཉི་མ་ཤར་ཡིན་པ་རེད། འོ་འདི་བྱས་ནི་བུ་མོ་ལགས་རང་བསམ་བློ་བཏང་རོགས་ཞེས་ལབ་ཡིན་ཏེ། ཕ་གི་ཁོ་རང་ཐོག་ལ་ཡ་ཟ་ར་མ་ཐོག་ལ་དེ་ཡིན་གཅིག་མིན་གཅིག་ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་གནང་ཞུ་ཡ། ཁོ་རང་གི་བསམ་ཚུལ་ལ་ཞུ་ཚུར་སླེབས་རོགས་བྱས་ན་བསམ་དེང་དེ་དོ་སྙིང་རྗེ། ག་རེ་ཅིག་དྲན་གོ་ས་སྤུ་གུ་གཉིས་ཁོ་ཚ་ལ་ཡོད་རེད་བ། ཁྱེད་རང་སྤུ་གུ་གཉིས་ཨ་ནི་ཕ་གི་ལ་དེ་ཁྱེད་རང་མཚམས་མཚམས་ཁོ་ཚ་ཕྱིན་ཡང་ཕ་གི་དེ་ཡང་ཕར་ལོག་ཅིག་འདི་ད་ཆོ་ཡོད་མ་རེད། དེ་འདྲ་ཕྱིན་ཆོག་གང་ཡིན་ར། ཧ་ལམ་ས་ཁོ་ཚ་ལས་ཁོ་ཚ་ཉེ་ཞོ་གན་དགོན་བདག་པ་དེ་ཕར་ལོག་ཕྱིན་འདི་ཡག་པོ་མི་འདུག་བསམ་བཏང་ན་འདི་འགྲོ་སྟངས་འདི། ཡིན་ནའི་རྦད་ཁོར་ཚུར་ཡོང་བར་ད། ཚུར་འདུག་ཁོ་ལ་ཁང་པ་དེ་ཚང་མ་ཡོད་ར། ཕ་གི་སྤུ་གུ་དེ་ལྟ་སུ་གས་མེད་པ་ཁང་པ་མེད་གས་གས་མེད། ཨ་ནི་འདི་ག་ཅི་ག་འདྲ་འཚོ་བ་སྐྱེལ་གི་རེད་ཁྱེད་རང་། ཁག་པོ་ཞུ་བར་ད། མཐའ་མ་འདི་ལ། དེ་ཡིན་དུས་ཙམ་པ་ལ་སོ་སོའི་སྤུ་གུ་ཕ་མ་ཚང་མ་དགའ་པོ་དང་སྐྱིད་པོ་ཡོང་ཡ་ཡིན་པས་ན། ཁྱེད་རང་ཚུར་སླེབས། ཁོ་རང་མཉམ་དུ་བསྡད། དགོང་དག་དུས་སྟོན་ལབ། ཁོ་རང་མཉམ་བསྡད། ཨ་ནི་སྤུ་གུ་དང་སྤུ་ར་ཁྱེད་རང་འཆམ་མཐུན་ཡག་པོ་སོ་སོ་སྐྱིད་པོ་རེད་བ། མི་ཚེ་ཉི་མ་ག་འདྲས་བསྡད་ན་ཞིག་ལྷོད་ལྷོད་བསྡད་ཆོག་རེད། ལས་ཀ་བྱེད་དགོས་མེད། ལས་ཀ་མ་བྱེད་ནས་པེ་ཤ་འདྲ་ཁོ་ཚོས་སྤུན་ཀྱག་དེ་ཚོ་བཏང་ཡོང་འདུག་བ། ནང་པ་རྩ་བ་ནས་དགོས་མ་རེད། འོ་འདི་ཞུ། ཨ་ནི་བུ་མོ་རང་ག་དུས་ནས་བསམ་བློ་བཏང་ནས་ཚུར་ཕེབས་ཐུབ་ན་ཡག་པོ་འདུག་ཞུ། འོ་འདུག་སེ་རེད། ད་འདི་ཡིན་དུས་ཙམ་པ། ཟེར་མ་དགོས་ར་སེམས་པ་བཟང་པོ་ཞུ་རེ་བཞག་ཞུ་ཡ་ཡིན། རྣམ་པ་ཚོ་ལས་ད་འདི་ཚང་མ་ང་ཚོ་ཀེམ་གི་ནང་ད་ནི་སུ་ཅེ་ཁོ་ལ་སྡུག་ཅག་ལབ་དོན་རེད། ཁོ་མི་སྡུག་ཅག་རེད་མི་འདུག་ད་མི་འདི། མི་འདི་འདྲ་གི་ཨ་ནི་ཐོབ་རྒྱག་གོ་རྒྱག་ན་ཚ་ཞིག་ལ་འདི་འདྲ་བྱས་ནས་ཐོབ་རོགས་པ་བྱེད་མཁན་སུ་ཡོད་རེད། ཁག་པོ་རེད་བ། ཐབས་ཤུགས་མི་ཁྲེབ་ཏོ་རེད་ལབ་ཡ་ཞིག་འདི་ཚོས་རོགས་པ་བྱེད་ཀྱི་འདུག་བ། འོ་བསམ་བློ་བཏང་ན་འོ་འདིར་ད། ཁྲེབ་ཏོ་ཟེར་མཁན་དེ་ལ་སྡུག་ཅག་བརྩི་ཡ་ཡོད་མ་རེད་ད། འོ། མི་ཟེར་མཁན་དེ་ག་འདྲ་སྐྱོ་པོ་མོ་སྐྱོ་པོ་ག་འདྲ་ཆགས་ཡོད་དེ་འདྲ་ཡིན་ན་དང་པོ་ར་ཁྲེབ་ཏོས་ཕན་ཐོགས་འདུག་ཨ་ནི། འོ་འདི་ཡིན་དེ་རྣམ་པ་ཚོ་གིས་ང་རང་ལ་ཕན་ཐོགས་ཟེར་ངས་བཤད་ཀྱི་མེད་ད། ཡིན་ན་སྤྱི་བཏང་འགྲོ་སྟངས་བྱས་པ་ན་འོ་དེ་འདྲ་རེད་ཤག་ཟེར་ངས་འདི་འདྲ་མང་པོ་མཐོང་ཚར་སོང་། ང་ཚོ་ག་ས་ག་ལ་སྐོར་ར་རྒྱབ་འགྲོ་ས་འབྱོར་བ། ལ་དྭགས་དང་ག་ས་ག་ལ་སྐོར་ར་རྒྱབ་ཚར་ར་ད། ཌལ་ཧོ་སི་དང་དེ་བ་པུ་ར་ཕྱིན་པ་ར་བ། པུ་ར་ཟེར་ད་ཨིན་ཇི་ཧིན་དི་སྐད་འགྲོ་གི་འདུག་བ། རྒྱ་གར་སྐད་ཀྱི་པུ་ར་དེ། ཚང་མ་འགྲོ་ཚར་བ་ར་བ། མ་སུ་རི་དང་ཚང་མ་ཕྱིན་བྱས་བརྟག་ཞིབ་བྱས་ནས་ཧ་གོ་ཚར་བ། དེ་འདི་ཙམ། ཁྲེབ་ཏོ་ཤུགས་ཆེ་བྱེད་སྟངས་ལ་ལ་ས་བསམ་བློ་འཁོར་བྱས་ཡག་པོ་བྱ་རྒྱུ་དེ་འདྲ་མང་པོ་འདུག་བ། ད་དེ་འདྲའི་གི་ཐོག་ནས་སོ་སོ་སྔོན་མ་ཁྲེབ་ཏོ་ཡིན་པའི་སྒང་ནས་ཕ་ཇོ་དེ་དེ་འདྲའི་ཞིག་རེད་དེ་སྙན་ཅིག་དཀའ་ངལ་ག་འདྲ་བྱུང་ཁོས་ཧ་གོ་བ་ར། ཧ་གོ་ཙང་རོགས་པ་བྱེད་པ་ར་ད། ཐབས་ཤེས་ཕོན་ཞིག་བཏང་དུས་ཙམ་ལམ་སང་སླེབས་ཡོང་ཨོ་ཊོ་རིན་ལེན་དེ་འདྲ་བྱས་ང་དེ་ན་བཅུག་ལམ་སང་ཤར་རྒྱག་ཕར་ཕྱིན་ཕ་གི་སྨན་ཁང་ཡོད་ས་སྦེལ་ཀོབ་པའི་དེ་སྦེལ་ཀོབ་སྨན་ཁང་ཞིག་ཡོད་རེད། ང་ཚོ་མེ་སོར་ཞིག་བྱས་ད་མེ་སོར་ཞིག་བྱས་སྦེལ་ཀོབ་པའི་འོ་དེ་ལ་སྨན་ཁང་ཞིག་འདི་སྨན་ཁང་ཡག་པོ་སོ་དེ་བར་དུ་ཨོ་ཊོ་སྐད་ཞིག་ནང་ལ་ཕྱིན་སྨན་དེ་པུ་ར་ཉོས་སྨན་ད་ལྟ་བཏོན་སོ་འོ་ད་ག་རང་རེད། འོ་དེ་ནི་གཞན་རྣམ་པ་ཚོ་ཚང་མས་ཀྱི་ཁོ་སྡུག་ཅག་རེད་ཟེར་ཡ་མི་འདུག་ཁོ་སྔོན་མ་ཚ་རྒྱུ་ཚ་ཚ་རེད། ཕྱིས་སུ་མི་དེ་ག་འདྲ་བྱུང་མི་ཟེར་མཁན་དེ་འགྱུར་བ་འགྲོ་ཡ་རེད། འགྱུར་བ་འགྲོ་མ་མི་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གསུངས་དང་མི་དེ་སྔོན་མ་ཡིན་སྔོན་མ་རང་ཅག་བསྡད་ཀྱི་མ་རེད། ཁོ་འགྱུར་བ་འགྲོ་ཡོད་རེད། འགྱུར་བ་འགྲོ་བའི་འདི་སྒང་ལ་ཡང་ཚང་མས་མཚམས་འཇོག་བྱས་ནས་རོགས་པ་བྱེད་ཐུབ་པ་ཡིན་ན། ཁོ་མི་ཏན་ཏན་བྱས་ནས་ཡག་འགྲོ་ཡག་ཡག་པོ་ཆགས་ཀྱི་རེད་མ་གཏོགས་སྡུག་ཅག་ཆགས་ཡ་གང་ཡོད་མ་རེད། ད་འདི་འདྲ་ཞིག་སྒང་ལ་ཡང་སྨད་ར་དང་ཁོ་སྔོན་མ་འདི་འདྲ་སྔོན་མ་འདི་འདྲ་ལ་མི་སེམས་པ་ཀླད་པ་ཁྱད་མཚར་པོ་ཆགས་ཀྱི་རེད། དེ་འདྲ་རྩ་བ་ནས་གནང་གི་ཡོད་མ་རེད། ཤུ་མོ་དང་ཡ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཁོ་མི་སྡུག་ཅག་རེད་མི་འདུག་ད་མི་ཡག་པོ་ཅིག་རེད་ཤག་འོ་ད་ག་རང་ཞུ་ཡ་ཡིན། བརྙན་ཐུང་ཞེ་དྲག་ངས་བཟོས་ཐུབ་མ་སོང་། ད་ང་རང་ན་ཚ་དེ་རྗེས་ལ་བརྙན་ཐུང་གས་བཟོས་ཐུབ་མ་སོང་། རྣམ་པ་ཚོ་ལ་ངས་འདུག་ང་རང་ཕོ་ལོ་ཝར་ག་ཚོད་ཡོད་ན་ཚང་མ་ལ་ངས་འདུག་སྨན་དེ་སྟོན་ཤག་ཡིན། ང་ཐོབ་རྒྱག་གོ་རྒྱག་དེ་ན་ཚ་དེ་སྡུག་ཅག་ཞིག་ན་སོང་། ད་ད་ལན་ད་ལྟ་ཏིས་ཅག་དྲག་ཐུབ་ས་རེད། འདི་ག་ལ་ངས་ཏིས། རྣམ་པ་ཚོ་ལ་འདུག་སེ་ངས་ད་ང་རང་ཕོ་ལོ་ཝར་བཟོ་མ་ཐུབ་ཡ་དེ་ག་འདྲས་མེད། ངས་དེ་ཕོ་ལོ་ཝར་ཚང་མ་ལ་སྐད་ཆ་འདུག་བཤད་མེད་པ། འོ་འདུག་སེ་ཞུ་ཡ། ད་ན་ཚ་ཡག་པོ་དྲག་སོང་ན་ནི་ངས་རྣམ་པ་ཚོ་ལ་ཡང་ངས་ཆོབ་དང་མཉམ་དུ་ལ་ཡང་ངས་ཞབས་བྲོ་ག་འདྲས་རྒྱག་གི་འདུག་འོ་དེ་འདྲས་རྣམ་པ་ཚོ་སྟོན་གི་འདུག་ངས། འོ་འདུག་སེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ངའི་ཕོ་ལོ་ཝར་ཚང་མ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།